Free audio post production by Auphonic.com. ད་གཟུགས་མེད་ཁམས་ལ་གཟུགས་ཡོད་ཟེར་ནམ་དེ་འདྲ། དེ་འདྲ་ཡི་ཆ་ནས་བཞག་གི་མི་འདྲ་འདུག་མོ། གཟུགས་རགས་པ་ད་ལྟ་ཕར་ཕྱིན་ཐེག་པ་ནས་བཤད་ཀྱི་གཟུགས་རགས་པ་དེ་འདྲ་ད་ཡོད་ཀྱི་མ་རེད། གཟུགས་མེད་ཁམས་ལ་གཟུགས་ཡོད་ཟེར་དེ། ཨ་ནི་གཟུགས་མེད་ཁམས་པའི་ག་རེ་ཟེར་དགོས་ཡིན་ན། ཁོ་རང་རང་གི་ལུས་དང་ཤེས་པ་ལ་སོགས་པ་ཕུང་པོ་བཞི་ཡོད་རེད་བ། ཕུང་པོ་བཞི་ཡོད་པ་ཡིན་ཙང་ནི་ཕུང་པོ་བཞི་པོ་དེ་མཁྱེན་མཁན་གྱི་ཡེ་ཤེས་ཅིག་ཡོང་གི་རེད། མཁྱེན་མཁན་གྱི་ཡེ་ཤེས་ཅིག་ཡོད་པ་ཡིན་ན་ཡེ་ཤེས་དེ་གཞལ་བྱར་གྱུར་པའི་རླུང་དེ་དེ་ལ་འཇུག་དགོས་རེད་བ། དེ་འཇུག་དགོས་ཡིན་ཙང་གཟུགས་ཕྲ་མོ་དེ་དེ་ལས་མ་གནས་ལ་ཐབས་ཤེས་ཁྱོན་ནས་མེད་པ་ས། ཁོ་ཡི་གཞལ་བྱར་གྱུར་པའི་རླུང་དེ་ནི་གཟུགས་རེད་མ་གཏོགས་དེ་མ་རེད་པ། ག་རེ་ཞིག་རེད་ན་ཞིག་འོ་རེད། གཟུགས་རེད་བ་ཁོ། གཟུགས་ཡིན་ཙང་ད་གཟུགས་ཕྲ་མོ་ཅིག་བཞག་ཆོག་གོ་རེད། དེ་ཡིན་ཙང་ད་ལྟ་འཇམ་དཔལ་ཚེ་ནང་བཞིན་ཨ་ནི་ཡོན་ཏན་བཀོད་ཀྱི་ཆུ་ཟེར་ཏེ། དེ་རེད་ཟེར་གྱི་འདུག་བ། ཨ་ནི་ཡོན་ཏན་བཀོད་ཀྱི་ཆུ་ཟེར་ཏེ། ཡི་གེ་ཨ་ཡིག་གི་རྣམ་པ་ཅིག་ནི་བསྡད་ཡོད་མ་རེད་བ། ང་ཚོ་མི་ཤིགས་པའི་ཐིག་ལེ་ཟེར་མཁན་དེ་ཨ་ཡིག་རྣམ་པ་ཅིག་ནི་བསྡད་ཡོད་མ་རེད། ཁོ་མ་འོངས་པ་ན་སངས་རྒྱས་ཀྱི་གསུང་མཐར་ཐུག་པ་དེ་སྒྲུབ་བྱེད་ཀྱི་རྒྱུ་དེ་ད་ལྟ་ཉིད་ནས་ང་ཚོའི་རྒྱུད་ལ་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། ཤིན་ཏུ་ཕྲ་བའི་མི་ཟད་པའི་རླུང་སེམས་འཇུག་པ་གཅིག་པ་དེ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་རང་གི་རྒྱུད་ལ་ནི་ཡོད་དེ་ཁྱེད། རང་གི་རྒྱུད་ལ་ནི་རྩ་ནས་ཁ་བྲལ་ཡ་ཁྱོན་ནས་མེད་མཁན་གྱི་རླུང་སེམས་འཇུག་པ་གཅིག་པ་དེ་ནི་གཟུགས་ཀྱི་ངོ་བོ་ལ་ཡོད་རེད། ཁོ་གཟུགས་ཀྱི་ངོ་བོ་རླུང་སེམས་འཇུག་པ་གཅིག་པ་ཡིན་ཙང་རླུང་གི་ངོ་བོ་ཡོད་དགོས་རེད་བ། རླུང་གི་ངོ་བོ་ལ་ཡོད་པ་ཡིན་ཙང་དེ་ལ་ནི་ཨ་ཟེར་ནས་ལབ་དགོས་རེད། ཨ་ནི་ཡིག་འབྲུ་བཀོད་ཀྱི་ཆུ་ཟེར། དེ་ལ་ནི་དོན་ཆེན་པོ་གི་ཡི་གེ་ཟེར་ནས་ལབ་དགོས་རེད། དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་དེ་ཚོད་རྣམས་དེ། ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་མཁན་དེ་རྒྱུད་ཀྱི་འགྲེལ་པ་གང་ན་འགྲེལ་པ་བརྒྱབ་མི་འདུག་བ། སྲོག་ཆེན་པོ་ནི་ཡི་གེ་མེད་ཟེར་བ་དེ་ལ་སྲོག་ཆེན་པོ་ཟེར་བཏགས་དགོས། ཡི་གེ་མེད་ཟེར་དེ་ག་རེ་ཟེར་ན་ཁོ་ཡི་གེའི་གཟུགས་སུ་ཡོད་མ་རེད། དེ་ཡིན་ན་ཡི་གེའི་བྱ་བ་བྱེད་ཀྱི་རེད། སྲོག་ཆེན་པོ་ནི་ཡི་གེ་མེད། ང་ཚོ་སྤྱི་བཏང་དུ་ཡོད་དེ་ལ་ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར། དོན་ཆེན་ཡི་གེ་དམ་པའི་ཁོང་ནས་འབྱུང་བ་སྐྱེ་བ་མེད། ཨ་ནི་ག་རེ་ཟེར། བརྗོད་པ་ཀུན་གཞི་རྒྱུད་ཆོས་ཟེར་བས། ཤེས་ཡ་མི་འཇུག་ཚིག་ཏུ་བརྗོད་པ་སྤངས་པ་དེ་ཟེར་ཏེ། ད་ཚིག་ཏུ་བརྗོད་ཡ་ཡོད་མ་རེད་ཟེར། ཁོ་རླུང་སེམས་འཇུག་པ་གཅིག་པ་དེ་ཚིག་ཏུ་བརྗོད་ནས་དེ་ན་ཨ་ཟེར་ཡ་དང་དེ་འདྲ་ཡི་ཚིག་ཏུ་བརྗོད་ནས་ཁོ་ཚིག་ཏུ་བརྗོད་ཡ་ཡོད་མཁན་ཅིག་མ་རེད། ཚིག་ཏུ་བརྗོད་པ་སྤངས་པ་དེ། ཡིན་ན་ཡང་ནི་བརྗོད་པ་ཐམས་ཅད་ཀྱི་བརྗོད་ཡ་གི་མི་གཅིག་པུ་གི་ངག་སྨྲ་བ་དེ་ཟེར་ན་ཚང་མ་ཐམས་ཅད་ཀྱི་རྒྱུ་དེ་ཁོ་གིས་བྱེད་ཡོད་རེད་ཟེར། ང་ཚོ་གསང་བ་འདུས་པ་ན་དབྱེ་བ་འཇུག་ག་རེ་ཟེར་ཅི་ཟེར་ཡོད། སྙོམས་འཇུག་དགའ་བ་རོལ་པ་ལས་བྱུང་བའི། མི་ཤིགས་ཡི་གེ་མཆོག་གི་ཕྲིན་ལས་ཀྱིས་ཟེར་ཅེས་གསང་བ་འདུས་པའི་ཡི་གེ་དེ་ནི་ཡོད་པ་དོན་ཆེན་ནང་ལ་ཡོད་དེ། མི་ཤིགས་ཡི་གེ་མཆོག་ཟེར་ཏེ་མི་ཤིགས་ཡི་གེ་མཆོག་དེ་འོ་དེ་ཡིན་མིན་ལ་ནོ་ཨ་ཡིག་དེ་བྱས། ཨ་ནི་ཨ་ལི་ཀ་ལི་གདངས་སུ་ཤར་བ་ཡིན་ཟེར་ཏེ་ང་ཚོ་ངག་སྨྲ་སྙིང་འདོད་སོང་ན་ངག་སྨྲ་བ་དེ་ཡིན་ཟེར་ན་དེ་ལྟ་བུ་རླུང་དེ་གྱེན་དུ་ཁྲིད་ནས་དེ་ནས་ཨ་ལི་ཀ་ལི་དང་པོ་ཟེར་ཡོང་དགོས། ཨ་ལི་ཀ་ལི་དེ་དང་པོ་བྱུང་བྱས་ནས་དེ་ནས་གཞི་ནས་ཚིག་མང་པོ་ཅིག་བརྗོད་ཡས་ཚང་མ་ཐམས་ཅད་ཨ་ལི་ཀ་ལི་གི་རྩ་བ་འདྲ་བྱས་བྱས་ནས་དེ་ཡོང་དགོས། ཨ་ལི་ཀ་ལི་གང་རྩ་བ་བྱེད་མཁན་དེ་མི་ཤིགས་ཡི་གེ་མཆོག་དེ་རེད། མི་ཤིགས་ཡི་གེ་མཆོག་ཟེར་དེ་ཤིན་ཏུ་ཕྲ་བའི་མི་ཤིགས་པའི་ཐིག་ལེ་རླུང་སེམས་འཇུག་པ་གཅིག་པ་ཁོ་རང་རང་ལ་ཨ་ནི་དེ་ཟེར་དགོས་ཟེར། འོ་དེ་ད་རྗེས་མ་ག་རེ་བྱེད་ཀྱི་རེད་ཟེར་ན། དེའི་ནང་ལོགས་ལ་སེམས་ཀྱི་ཆ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཉེར་ལེན་བརྗོད་ཡས་དེ་བྱས། རླུང་གི་ཆ་དེ་གཟུགས་ཀྱི་སྐུ་ཡི་ངོ་བོ་བརྗོད་ཡས་དེ་བྱས། དེ་ཡང་ངོ་བོ་དབྱེར་མེད་ཡིན་པ། གང་གི་ངོ་བོ་དབྱེར་མེད་ཡིན་ཟེར་ཙང་ཨ་ནི་རྗེས་མ་དེ་རེད་འགྲོ་གི་རེད་བ། སངས་རྒྱས་ཀྱི་སྐུ་དང་ཐུགས་གཉིས་པོ་དེ་ངོ་བོ་དབྱེར་མེད་འགྲོ་གི་རེད་བ། ད་རྣམ་པ་ཐམས་ཅད་མཁྱེན་པའི་ཨ་ནི་ཡེ་ཤེས་དང་མཉམ་དུ་བྱས་ནས་གསུང་མཐར་ཐུག་པ་དེ་ཡིན་ན་ད་ལྟ་ཁོ་གི་གདངས་ཀྱི་རོ་ཁོ་རང་གི་གདངས། ཁོ་གདངས་དེ་ག་རེ་རེད་ཟེར་ན་ཁོ་རང་རང་རླུང་ཡིན་ཟེར་ཙང་གཟུགས་ཀྱི་རོ་དེ་འདྲའི་གཟུགས་དེ་ཨ་ནི་གསུང་གི་ས་བོན་བྱས་བྱས་ནས་རྗེས་མ་སངས་རྒྱས་ཀྱི་གསུང་སྒྲུབ་ཡས་ཀྱི་རྒྱུ་དེ་དེ་རེད་ཟེར། ད་སྐུ་དང་གསུང་དང་ཐུགས་གསུམ་ཀ་གི་གསུམ་ཀ་སྒྲུབ་ཡས་ཀྱི་རྒྱུ་ཐུན་མོང་མ་ཡིན་པ་དེ་ཤིན་ཏུ་ཕྲ་བའི་མི་ཤིགས་པའི་ཐིག་ལེ་དེ་རེད་ཟེར་ནས་འགྲེལ་བཤད་དེ་འདྲ་རྒྱག་གི་འདུག་ལ། སློབ་དཔོན་ཨཱརྱ་དེ་བ་གིས་ད་ལྟ་སྤྱོད་འཇུག་ནང་ལ་ད་ག་རང་འཇམ་དཔལ་མཚན་བརྗོད་ཀྱི་ཚིག་དེ་དྲངས་བྱས་ནས་འགྲེལ་པ་དེ་བརྗོད་འདུག་བ། ཚིག་ཏུ་བརྗོད་པ་སྤངས་པ་དེ་བརྗོད་པ་ཀུན་གྱི་རྒྱུ་ཡི་ཕྱིར་ཚིག་པ་རབ་ཏུ་གསལ་བར་བྱེད་ཟེར། དེ་ལ་སྲོག་ཆེན་པོ་ཟེར་མ་གཏོགས་ཞེས་པ་དེ་ཟེར་མི་འདུག་ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་དེ་མི་འདུག་ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་དེ་དེ་ཚིག་དེ་ག་རེ་འདྲ་ཟེར་ན་ཡོང་བ་ནི་མི་ཤེས། ང་རང་ཚོ་ནང་ཆོས་འདོན་གྱི་དེ་མ་འདོན་ཐབས་ཡོད་མ་རེད། འདོན་དགོས་རེད་བ། དེ་ཟུང་འཇུག་ལ་གོ་བ་ལེགས་པོ་ཆགས་ཟེར་དེ་ཡིན་པ་རེད། སྒྱུ་ལུས་ལ་གོ་བ་ཆགས་ན་གྲངས་མེད་གསུམ་གྱི་ཚོགས་ཀྱི་དོན་ཐོབ་ཐུབ་པ་རེད། སྒྱུ་ལུས་ལ་གོ་བ་ཡག་པོ་ཆགས་པ་ཡིན་ན་དེ་ནི་གྲངས་མེད་གསུམ་གྱི་ཚོགས་དོན་ཐོབ་གསུངས་པ་ཡོད་ཟེར། ད་སྒྱུ་ལུས་ཟེར་མཁན་དེ་བྱེ་བྲག་པས་གསང་བ་འདུས་པ་ནི་ཞེ་དྲག་རྩལ་དུ་བཏོན་བྱས་ནས་རྩ་ཆེན་པོ་བྱེད་ཡ་དཔེ་12་བཤད་ཡ་ཨ་དེ་ད་རྩ་ཆེན་པོ་བྱེད་ཡིན་པ་རེད། སྲོག་ནི་ཚིག་དང་དོན་བཅས་པ་མཛོད་ཀྱི་ལུགས་སོ་ཟེར། སྒྲ་སྒྲོགས་གཞུང་ཚིག་དྭགས་པོ་ནམ་མཁའ་གྲགས་ཀྱི། དེ་ནས་གསང་འདུས་བསྐྱེད་རྫོགས་ཀྱི་ཁྲིད་དེ་གཙོ་བོ་འགྲམ་གྱི་དེ་གཅིག་ཡོད་རེད། དེ་མང་པོ་ཞེ་པོ་ཅིག་འདུག་ཨ། རྒྱུད་སྟོད་པ་ཡིན་ན་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་ཟེར། གཉིས་ཀ་ལ་གྲགས་པ་གྲགས་པ་ཟེར་འདུག་དེ་གཉིས་པོ་དེ་ལ་གྲགས་པ་རྣམ་གཉིས་ཟེར་གྱི་འདུག་ལུས་གནད་པ་ཡིན་ན་དེ་ནས་རྒྱུད་ག་བ་ག་བ་གསུངས་པ་དེ་གང་ག་ལ་ཁུངས་སྐྱེལ་ཡ་རེད་བ། རྒྱུད་ཀྱི་རྡོ་རྗེ་ཡི་ཚིག་ལྷུར་བྲིས་ནས་ཡོད། དེ་ནས་ངོ་བོ་སྐྱབས་འགྲོ་ནི་མ་རེད་དེ། བླང་དོར་གྱི་བླང་དོར་མི་ཞིག་དང་ཕེབས་རོགས་དེ་ཟེར་གྱི་ཡོད་རེད། ཨ་གདོང་སྦྱང་གཞི་ཡི་སྐུ་གོང་མས། མངོན་སུམ་དང་རྟོགས་པ་གང་ཡིན་དེ་མཐའ་མ་ཆོད་པ་ཡོད་ད། ལོག་རྟོག་གི་ཉེས་ལྟུང་སོགས་ནི་མཉམ་གཞག་ཡིན་པ་དེ་ཕལ་ཆེ་བ་ཞལ་མཐུན་པ་རེད་ཟེར། ཡིན་ན་ཡང་དེ་ནས་མངོན་སུམ་དང་རྟོགས་པ་གང་ཡིན་མཐའ་མ་ཆོད་པ་རེད་ཟེར། ད་དོན་གཅིག་ཡོད་ཟེར་ཁོ་རང་ཟེར་ཡིན་ས་མ་རེད། དོན་གཅིག་ཡོད་ཟེར་དེ་ཐོག་ཁ་ལ་ཁ་ལོག་རྟོག་གི་ཉེས་ལྟུང་མན་ཆད་ཅིག་ཡོད་རེད་བ། ལོག་རྟོག་གི་ཆད་པ་དང་སྣང་བ་དང་ལོག་རྟོག་ཉེས་ལྟུང་གསུམ་པོ་དེ་འོ་དེ་གསུམ་པོ་དེ་ཟེར་གྱི་ཡིན་ས་རེད། འོ་དེ་རྟོགས་པ་དང་མངོན་སུམ་གང་ཡིན་མཐའ་མ་ཆོད་པ་རེད་ཟེར་ཏེ། གསུང་ཚུལ་མང་ཟེར། རྟོགས་པ་ཡིན་པ་ཞལ་མཁས་མང་ཟེར། མདོ་སེམས་མངོན་སུམ་ཡིན་པར་གསུངས་ཀྱང་དེ་རང་བཞིན་80་ཡི་ཀུན་རྟོག་རགས་པ་མེད་པ་ལ་ལྟོས་ནས་མངོན་སུམ་དུ་གསུངས་པ། ང་ཚོས་མདོ་སེམས་སྐབས་སུ་ནི་མངོན་སུམ་ཡིན་པར་གསུངས་ཡིན་ཏེ། རང་བཞིན་80་ཡི་ཀུན་རྟོག་རགས་པ་མེད་པ་ལ་དགོངས་བྱས་ནས་ནི་མངོན་སུམ་དུ་གསུངས་པ་རེད་ཟེར། ལྕགས་ཀྱི་གཞི་ག་ས་ཡོངས་སུ་རྫོགས་པ་གང་འདོད་ས། དངོས་པོ་མེད་པའི་དགོངས་པ་མེད་ཟེར་རོ། དངོས་པོ་མེད་པའི་ཟེར་རྒྱུ་མཚན་ཅན་གྱི་སྒྲ་འདོད་རེད་བ། དངོས་པོ་མེད་པ་ཡིན་ཟེར་ཙང་ནི་དགོངས་པ་དེ་ཡང་མེད་ཟེར་དུས་སྐབས་ལ་རིགས་པས་དཔྱད་ཀྱང་མ་རྙེད་པ། མེད་པར་འགོག་པ་དེ་ཁོ་ན་ཉིད་དགོངས་པ་མེད་པ་དེ་ཡིན་ཟེར། མེད་པར་དགོངས་པ་དེ་དེ་ཁོ་ན་ཉིད་དགོངས་པ་མེད་ཟེར་དེ་ལ་དངོས་པོ་མེད་པའི་དགོངས་པ་མེད་ཟེར་ཡིན་པ། དགོངས་པ་མེད་ཟེར་ཏེ། མེད་པར་འགོག་པ་དེ་དེ་ཁོ་ན་ཉིད་འགོག་པ་མ་ཡིན་ཟེར་བ། དེ་ལ་བསྒོམ་པར་བྱ་བ་མེད་དོ་ཟེར། གཏན་མེད་དགོངས་པའི་ཕྱིར་རོ་ཟེར། བསྒོམ་པར་བྱ་བ་མེད་དེ་གཏན་མེད་དགོངས་པའི་ཕྱིར་ཟེར། ཡང་བསྒོམ་པར་བྱ་བ་དེ་བསྒོམ་བྱ་རང་བཞིན་གྱིས་གྲུབ་པར་བསྒོམ་པའང་དེ་ཁོ་ན་ཉིད་འགོག་པ་མིན་ནོ་ཟེར། བསྒོམ་པར་བྱ་བའི་འགོག་པ་མེད་ཟེར། བསྒོམ་པར་བྱ་བ་དེ་རང་བཞིན་གྱིས་གྲུབ་པར་བསྒོམ་པ་ཡིན་ནའི་ནི་དགོངས་པ་མེད་ཟེར། དངོས་པོ་མེད་པའི་དགོངས་པ་མེད་ཟེར་ཏེ་ཅི་བྱེད། བསྒོམ་པར་བྱ་བའི་དགོངས་པ་མེད་ཟེར་ཏེ་གང་ག་ཚིག་འགྲེལ་དེ་ན་རྒྱས་ཤག་དེ་ལྟར་སྣོད་བཅུད་ཀྱི་དངོས་པོ་རང་བཞིན་གྱིས་གྲུབ་པ་དང་ཟེར། བཞིན་གྱིས་གྲུབ་པ་དང་དངོས་མེད་གཏན་མེད་དུ་དགོངས་པ་གཉིས་ཀ་སྟོང་ཉིད་འགོག་པ་མེད་པས། དེ་གཉིས་ཀ་འགལ་བའི་ཕྱིར་རོ་ཟེར། དེ་གཉིས་ཀ་འགལ་བའི་ཕྱིར་དེ་ཕུགས་བསམ་ཡང་དགོངས་ཟེར། དེས་ན་གང་བསྒོམ་པར་བྱ་བའི་ཡུལ་དངོས་པོ་མཚན་མེད་དང་། གང་གིས་འགོག་པ་པོ་བྱེད་པ་དམིགས་མེད་དང་ཇི་ལྟར་བསྒོམ་པར་བྱ་བ་སྟོང་ཉིད་སོགས་རང་བཞིན་གྱིས་གྲུབ་པ་དམིགས་སུ་མེད་པ་དེ་དགོངས་པ་ཡི་གེའི་དོན་ཏོ་ཟེར། ཧོ་དེ་ཟེར་ནས་དེ་ལྟར་དངོས་པོ་དངོས་མེད་པ་བསྒོམ་པ་དམིགས་སུ་མེད་པའོ་ཟེར། བསྒོམ་པ་དམིགས་སུ་མེད་པའོ་ཟེར་དེ་ལྟར་རྣམ་ཐར་སྒོ་གསུམ་བསྒོམ་པ་དེ་ངོ་མ་སྟོང་ཉིད་བསྒོམ་པ་དེ་ཡིན། དེ་ནས་སྟོང་ཉིད་བསྒོམ་པ། སྟོང་ཉིད་བསྒོམ་པ་དེ་ནི་ཨ་ནི་དངོས་པོ་མཚན་མེད་དང་གང་གིས་དངོས་པོ་བསྒོམ་པར་བྱ་བའི་དམིགས་མེད་དང་ཇི་ལྟར་བསྒོམ་པར་བྱ་བའི་སྟོང་ཉིད་སོགས་རང་བཞིན་གྱིས་གྲུབ་པ་མེད། དམིགས་སུ་མེད་པ་དེ་རང་བཞིན་གྱིས་གྲུབ་པ་མེད་པ་དེ། འོ་དེ་བསྒོམ་པ་དེ་ཡིན་ན་ནི་དགོངས་པ་དེ་རེད་ཟེར། ངོ་མ་དགོངས་པ་དེ་རེད་ཟེར། གང་གི་ཡི་གེ་གཉིས་པོ་དེ་དགོངས་པ་མ་ཡིན་ཟེར་བ་ནི་དངོས་པོ་མེད་པའི་དགོངས་པ་མེད། བསྒོམ་པར་བྱ་བ་དགོངས་པ་མེད། དེ་ལྟར་དངོས་པོ་དངོས་མེད་པ་དགོངས་པ་དམིགས་སུ་མེད་པའོ་ཟེར་ཏེ་དགོངས་པ་དེ་ནི་དམིགས་སུ་མེད་པ་ཟེར་ནི་དེ་རང་བཞིན་གྱིས་གྲུབ་པའི་བདེན་པར་མེད་པ། བདེན་པར་གྲུབ་པ་མེད་པ་ཟེར་བ་དེ་དགོངས་པ་དེ་ཡིན་ཟེར། དེ་ཡི་དོན་དེ་ཡིན། ཕྱི་དོན་ནི་སྣོད་བཅུད་ཀྱི་དངོས་པོ་རྣམས་ཀྱི་ངོ་བོ། དེ་ལྟར་བརྗོད་དེ་ཀུན་ལས་དངོས་པོ་མེད་པའི་དགོངས་པ་མེད་ཟེར་ཏེ་ཚིག་སྒྲ་ཇི་ལྟ་བ་ཞིག་ཏུ་ཡོད་དེ་སྐད་ཅིག་ཡོད་དེ་སྐད་ཅིག་ལ་ནི་ཚིག་དེ་ཁ་ཁ་བྱས་ནས་ཚིག་སྒྲ་བརྒྱབ་རེད་བ། ད་གིན་དང་པོ་དངོས་པོ་མེད་པའི་དགོངས་པ་མེད་ཟེར་ཏེ་དངོས་པོ་མེད་པ་ཟེར་ནས་དེ་དེ་ལས་བཞག་འདུག་བ། དངོས་པོ་མེད་པའི་ཞེས་པའི་རིགས་པས་དཔྱད་ཀྱང་མ་རྙེད་པ་མེད་པར་འགོག་པ། འོ་དེ་ལ་བཞག་རེད་བ། ད་ལྟ་སྣོད་བཅུད་ཀྱི་དངོས་པོ་རྣམས་ཀྱི་ངོ་བོ་གཅིག་ཏུ་སྤྲད་ཅིང་དཔྱད་པས་རང་བཞིན་གྱིས་གྲུབ་པ་མེད་ལ། དེ་མེད་པས་དེ་འདྲ་བའི་སྟོང་ཉིད་དེ་ཡང་བདེན་གྲུབ་ཏུ་འཛིན་པ་ལ་དེ་ཁོ་ན་ཉིད་འགོག་པ་མེད་དོ་ཟེར། ཆོས་ཅན་ཁོ་རང་བདེན་པར་མེད་པ་ཡིན་ཙང་ཆོས་ཅན་དེ་བཀག་པའི་བདེན་མེད་དེ་ཡང་བདེན་པར་གྲུབ་པ་མ་ཡིན་ཟེར་བ་དེ་དེ་ལས་གོ་དགོས་རེད་ཟེར། ད་སྤྱི་དོན་ལ་བྱས་པ་ཡིན་ན། ཕྱི་དོན་དང་ཡིད་དོན་གཉིས་པོ་དེ་ཚིག་འགྲེལ་བརྗོད་དེ་ཁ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 ་བརྗོད་འདུག་ག་དངོས་པོ་མེད་པའི་དགོངས་པ་མེད་ཟེར་ཏེ། ད་བསྒོམ་པར་བྱ་བ་དེ་འབྲས་བུ་སྐྱེད་པར་བྱེད་པའི་རྒྱུ་རང་བཞིན་གྱིས་གྲུབ་པར་བཟུང་ནས་བསྒོམ་པ་མིན་ནོ་ཟེར། འབྲས་བུ་སྐྱེད་བྱེད་ཀྱི་རྒྱུ་དེ་རང་བཞིན་གྱིས་གྲུབ་པར་བཟུང་བྱས་ནས་ཨ་ནི་བསྒོམ་པ་ཡང་མ་ཡིན་ཟེར། ད་གིན་དེའི་ཡིད་དོན་དེ་ཅི་ཡིན་ན་ཨ་ནི་དེ་ཟེར་འདུག་ག་བསྒོམ་པར་བྱ་བའི་བསྒོམ་བྱ་རང་བཞིན་གྱིས་གྲུབ་པ་འགོག་པ་མེད། འོ་དེ་ཟེར་དགོས། ད་ལྟ་དེ་ཡིན་ན་སྐྱེད་བྱེད་ཀྱི་རྒྱུ་རང་བཞིན་གྱིས་གྲུབ་པར་བཟུང་བྱས་ནས་བསྒོམ་རྒྱུ་ཡོད་མ་རེད་ཟེར། བསྒོམ་པར་བྱ་བའི་འགོག་པ་མེད་ཟེར། བདེན་མེད་དུ་ཚད་མར་གཟིགས་པ་མེད་པ་དང་། དེ་ལྟར་དངོས་པོ་དང་དངོས་མེད་གཉིས་ཀ་ལ་རང་བཞིན་མེད་པས་འབྲས་བུ་དངོས་པོ་སྨིན་པར་བྱ་བ་ཡང་རང་བཞིན་གྱིས་མེད་པས། འགོག་པ་དམིགས་སུ་མེད་པའོ་ཟེར་འོ་དེ་ཟེར་ཏེ་རེད་ཟེར། དེ་སྤྱི་དོན་ཡིན་ཟེར། གཞི་དམིགས་པ་མེད་པར་བསྟན་ནོ་ཟེར། དོན་གྱི་འོད་གསལ་མཐོང་དུས་སྐབས་ལ་ཨ་ནི་ཉོན་སྒྲིབ་ལ་སོགས་པ་ཚང་མ་སྤངས་ཚར་བ་རེད་པ། དེའི་སྐབས་སུ་སྤངས་ཚར་བ་རེད་པ། ཤེས་སྒྲིབ་སྤོང་ཚུལ་བཞི་བྱེད་པ་ཐལ་འགྱུར་བའི་ལུགས་ཀྱི་སྤོང་ལུགས་ནི། ད་སོ་དེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལུགས་ཀྱི་སྤོང་ཚུལ་དེ་ཡིན་པ་རེད། ས་བརྒྱད་པ་ནས་ཤེས་སྒྲིབ་སྤོང་བའི་འགོ་བཙུགས་པ་ཡིན་ཟེར་གྱི་ཡོད་རེད་པ། འོ་དེ་ནི་ས་བརྒྱད་པའི། དེ་ནས་ས་བརྒྱད་པའི་སྐད་ཅིག་ཐ་མའི་བར་ཆད་མེད་ལམ་དེ་བྱས། ས་དགུ་པའི་ཐོག་མའི་བར་ཆད་མེད་ལམ་དེ་བྱས། གཉིས་བྱས། བཅུ་པའི་གི་ཐོག་མཐའ་གཉིས་བྱས། ཐོག་མའི་བར་ཆད་མེད་ལམ་དང་ཐ་མའི་བར་ཆད་མེད་ལམ་གཉིས་བྱས། བཞི་བྱས་པས། ཨོ་ཏོ་ཟེར་ནས་ཤེས་སྒྲིབ་སྤོང་ཚུལ་བཞི་བྱས་ནས་སྤངས་པ་རེད་ཟེར། ཆེན་པོ་དང་འབྲིང་དང་ཆུང་ངུ་ཟེར། ཆུང་ངུ་ཡིན་ཆུང་ངུ་ཟེར། ཨོ་ཏོ་ཟེར་བཞི་བཞག་ཡིན་པ་རེད། སེམས་ཀྱི་དེ་ཁོ་ན་ཉིད་ཀྱི་གསང་བ་འདུས་པའི་ལུགས་ལ་རྩད་གཅོད་མ་བྱས་ན་བླ་མེད་རྒྱུད་གཞན་ལས་རྙེད་ཡས་མེད་པ་རེད། གསང་བ་འདུས་པའི་རྒྱུད་ལས་རྩལ་དུ་བཏོན་ནས་བྱས་པ་རེད་པ། དེ་རྩད་གཅོད་ཡག་པོ་བྱས་ཀྱང་དེ་རྒྱུད་གཞན་ལ་ཡང་ཕར་རྒྱག་དགོས་རེད་ཟེར། མེད་ལ། ཨ་ནི། འགག་པ་མེད་པ་སྐྱེ་མེད་པ་ཟེར་ཡོད་རེད་པ། འགག་པ་མེད་པ་སྐྱེ་མེད་ངོ་མ་ངོ་མ་བྱེད་ཀྱི་ཡིན་ན་སྐྱེ་བ་སྔ་ལ་ཡོང་དགོས་རེད། འགག་པ་གཞུག་ལ་ཡོང་དགོས་རེད། སྐྱེ་བ་མེད་པ་འགག་པ་མེད་ཟེར་ལབ་དགོས་རེད། མ་ལོག་ཅིག་འགག་པ་མེད་པ་སྐྱེ་མེད་པ་ཟེར་ལབ་རེད་པ། དེ་ཙང་ཨ་ནི་རྗེ་རིན་པོ་ཆེ་ལ་བཀའ་འདྲི་ཞུས་བྱས་ནས་སྐྱེ་བ་དང་འཆི་བ་གཉིས་པོ་དེ་སྔོན་ལ་ག་རེ་ཡོང་གི་རེད་ཟེར་ནས་བཀའ་འདྲི་ཞུས་ཏེ་རྗེ་རིན་པོ་ཆེ་ཞལ་འཛུམ་པ་མཛད་ནས་ཨ་ནི་གད་མོ་ཤོར་ནས་ལན་མཛད་གནང་བ་རེད་ཟེར། དེ་ལྟར་ཐོག་མ་ཤི་བ་གཉིས་པོ་དེ་སྔོན་ལ་ག་རེ་བྱུང་མ་བྱུང་དེ་རྩ་ཤེ་ཊཱིཀ་ཆེན་ནང་ལ་དེ་ཞེ་དྲག་གསལ་པོ་ཅིག་གསུངས་ཡོད་པ་དེ། མ་ཤི་བ་ཡང་སྐྱེ་བར་འགྱུར་ཟེར་ནས་མི་འདུག་པ། དེ་འདྲ་ཚིག་དེ་ཚོ་ལ་སྐྱེ་བ་སྔ་མ་ཕ་དེ་ཤི་བྱས་ནས་ཨ་ནི་མི་སྐྱེ་བ་དེ་ཡིན་ཟེར་ན། ཕ་དེ་ཤི་ནས་མི་ལ་སྐྱེ་དང་མ་སྐྱེ། ཨ་ནི་ཕ་མ་ཤི་བ་མི་ལ་སྐྱེ་བ་ཡོད་དང་མེད་ཟེར་དེ་བ་དེ་རྩ་ཤེ་ཊཱིཀ་ཆེན་ནང་ཞེ་དྲག་གསལ་པོ་ཅིག་གསུངས་ཡོད་རེད་པ། ཞེས་པས་མཚོན། སྐྱེས་བུ་འབྲིང་གི་ཀུན་འབྱུང་འཁོར་བའི་སྡུག་བསྔལ་གྱི་སྐབས་ཐུན་མོང་མིན། གང་ཟག་གི་བདག་འཛིན་མཐར་ཐུག་དེ་རླུང་སེམས་སྒྲུབ་པ་བྱེད་པ་དེ་རེད། དེ་སྒྲུབ་ན་ཐལ་འགྱུར་བའི་ནང་ནས་ཕེབས་སོང་ཟེར། བཏགས་དོན་ལ་སྒྲུབ་པ་ཡིན་ན། བདག་འཛིན་མཐར་ཐུག་དེ་རླུང་སེམས་ལ་བཞག་བྱས་ནས་རླུང་སེམས་དེ་ནི་གང་ཟག་གི་བཏགས་དོན་ལ་སྒྲུབ་པ་ཡིན་ན་ཐལ་འགྱུར་བའི་གྲངས་ནས་བུད་འགྲོ་གི་རེད་ཟེར། བླ་མ་ཡོང་བ་དེ་རེད། དེ་ནས་དྲངས་ནས་རང་གིས་གསུངས་པ་དགོངས་པར་མཛད། ལས་ལོགས་སུ་ཕྱེ་བ་ཡིན་ཟེར་ཏེ་གོ་ས་ལོགས་སུ་ཡོད་དང་མེད་ཟེར་གྱི་རྩོད་པ་མང་པོ་ཅིག་ཡོད་ཡིན་པ་རེད། རྩོད་པ་མང་པོ་ཡོད་ཟེར་ས་ད་ལྟ་ང་ཚོ་སྔགས་ཀྱི་དམ་བཅའ་བཞག་གི་དེ་ཚོ་ལ་ད་སྒྱུ་ལུས་ནང་སྟོང་ཡིན་ཟེར་མཁན་ཅིག་དང་ཕྱི་སྟོང་ཡིན་ཟེར་གྱི་ལུགས་མང་པོ་ཡོང་གི་ཡོད་དེ། དེ་ཡིན་པ་རེད། ད་གིན་དེ་རྒྱུད་སྨད་པ་གི་དེ་བསྐྱེད་རྫོགས་ཡག་ཤོས་ཡིན་ཟེར་དྭགས་པོ་ངག་དབང་གྲགས་པའི་གསུང་དེ་ལ་སྒྱུ་ལུས་ཕྱི་སྟོང་ཡིན་ཟེར་དེ་ཡོད། དེ་ག་རེ་རེད་ཟེར་ན་རྗེ་བཙུན་ཤེས་རབ་སེང་གེ་དང་། རྗེ་བཙུན་ཀུན་དགའ་ཟླ་གྲོགས་ལ་སོགས་པ་དེ་ཚོ་གིས་སྒྱུ་ལུས་དེ་བསྡོམས་པ་དེ་ཡིན་ཟེར་ན་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་གོ་ས་ལོགས་སུ་བསྒོམས་པ་ལོགས་སུ་བསྡོམས་པ་ཡིན་ཟེར་ཞིག་འདུག་པ། དེ་རིགས་ལྔ་གསལ་སྒྲོན་ནང་ཡོད་རེད་པ། རྣམ་སྨིན་གྱི་ནི་ཕུང་པོ་དེ་ལ་གོ་ས་ལོགས་སུ་ལོག་པ་ཡིན་བསྡོམས་པ་ཡིན་ཟེར། ཨོ་དེའི་ཚིག་གསལ་ལ་གཟིགས་བྱས་ནས་ནི་སྒྱུ་ལུས་ཕྱི་སྟོང་ཡིན་ཟེར་དེ་དེ་ཡིན་ད། ད་རྒྱལ་བ་དབེན་ས་པ་ཆེན་པོ་དེ་སྒྱུ་ལུས་ནང་སྟོང་ཡིན་ཟེར་བ། ནང་སྟོང་ཡིན་ཟེར་ཡིན་དེ་བསམ་བློ་དེ་ག་རེ་གཏོང་བ་ཟེར་ན་འཆི་སེམས་ཕྲ་མོ་ལ་སྒྱུ་ལུས་ལྡོག་དགོས་རེད་པ། འཆི་སེམས་ཕྲ་མོ་འགགས་པ་དང་བར་དོ་གྲུབ་པ་དུས་མཉམ་རེད་པ། བར་དོ་གྲུབ་པ་དུས་མཉམ་ཡིན་ཙང་ཨ་ནི་སྒྱུ་ལུས་ནང་སྟོང་ཡིན་ཟེར་དེ་དེ་ཡིན་ད་འདུག་པ། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་རྣལ་འབྱོར་པས་རང་གི་བློ་ངོ་ལ་བརྟགས་ནས་རང་གི་འཕེན་པ་གཏོང་ཚུལ་ལ་བལྟས་ནས་ཕྱི་ནས་སྡོམ་པ་ཡོད་ནང་ནས་སྡོམ་པ་ཡོད་ཟེར་ནས་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་དེ་གསུངས་རེད་པ། དེ་གསང་བ་འདུས་པའི་བསྐྱེད་རིམ་སྙིང་པོ་ནང་བསྐྱེད་རིམ་སྙིང་པོ་དང་རྫོགས་རིམ་སྙིང་པོ་ཟེར་གཉིས་ཡོད་རེད་པ། རྫོགས་རིམ་སྙིང་པོ་དང་བ་དེ་ཚོ་ནང་དེ་འདྲ་གསུངས་རེད་པ། ཉིན་11པ་དང་། མི་གཡོ་ཞེས་པ་དེ་དྲན། གཟུགས་ལ་སོགས་ཀྱང་། གསུམ་པ་གིས་ཆོས་མཛོད་ལ་སྔགས་དམ་བཅའ་བཞག་སྟེ་སྒྱུ་ལུས་ནང་སྟོང་ཡིན་ཟེར་ནས་ཨོ་རྫུན་ཞེ་དྲག་བརྗོད་དགོས་ས་དེ། ཞེ་དྲག་དྲང་གི་འདུག་ས། དྲངས་ནས་སྒྱུ་ལུས་ནང་སྟོང་ཡིན་ཟེར་ནས་ཆོས་འཕྲིན་ལས་དེ་མ་ལུས། དགེ་ཐོག་གི་ལ་དགེ་ཁོ་རང་དགེ་རྒན་རེད། དགེ་ཐོག་གི་ལ་དམ་བཅའ་ཞོགས་ཀའི་དམ་བཅའ་དེ་ཚར་ཕྱིན་ནང་ལ་ཕེབས་ཕྱིན་ནས་ང་གལ་སྲིད་ནང་སྟོང་ཕྱི་སྟོང་ཡིན་ཟེར་ལབ་པས་ཀྱང་ནང་སྟོང་ཁོ་ན་ཡིན་ཟེར་འགྲིག་མི་འདུག་དགོང་དག་ཕྱི་སྟོང་ནང་སྟོང་གཉིས་ཀ་ཡོད་ཟེར་ལབ། ད་ང་རྒྱུན་ལབ་གོ་མེད་ཞིག་དེ་ལྟ་ནི་ལབ། ད་རེས་རེད་ལབ་རེད། ད་རང་ཟེར་ཐུབ་པ་ཅིག་གིས་དེ་རེད་བསམ་སྟེ། སྒྱུ་ལུས་ནང་སྟོང་ཁོ་ན་ཡིན་ཟེར། རྒྱལ་བ་དབེན་ས་པས་ཀྱི་ནང་སྟོང་ཁོ་ན་ཡིན་གསུང་གོ། པདྨ་དཀར་པོ་གསུངས་ཏེ་རྗེ་རིན་པོ་ཆེ་ལ་དགག་པ་ཡང་མང་པོ་ཞིག་མཛད་ཅིང་ད་ལྟ་རྗེ་ཡི་དེ་ནས་ག་རེ་ཟེར་དགོས་རྗེ་བཙུན་རིགས་ཀྱི་ཤ་ལི་གུ་ཟེར་དེ་དེ་ཚོ་མཉམ་དུ་བྱས་ནས་འབུལ་བ་པདྨ་དཀར་པོའི་ལས་དེ་ཡོད་རེད་པ། པད་དཀར་གྱི་ལས་ཟེར་གྱི་ཆེད་མངགས་དེ་ཅིག་ཡོད་རེད། དེ་སྔགས་ཀྱི་སྐོར་ལ་དགག་པ་ཞེ་དྲག་བརྒྱབ་གནང་བ་རེད། ཡང་རྗེ་རིན་པོ་ཆེ་ལ་བསྟོད་པ་ཡོད་རེད། བསྟོད་པ་ཡང་ཡོད་རེད་ལ་དགག་པ་ཡང་ཡོད་རེད། དགག་པ་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། དེ་འབྲུག་པ་པདྨ་དཀར་པོ་གསུངས་ཏེ། འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཅིག་རེད། རྟ་ཕོ་ལོ་ཙཱ་བ་དགག་པ་བྱས་པ་ཅུང་ཉེ་ཟེར། དེ་ཡི་རྗེས་སུ་ཀུན་མཁྱེན་གུ་ཤྲི་ཡིན་རེད། དེ་དུས་འཇམ་དབྱངས་སྟག་ལུང་ཐང་པ་ཟེར་མཁན་དེ་ཡོད་ཁ་ཐུག་ཡིན་པ་རེད། འཇམ་དབྱངས་དེ་ནས་ཁྲི་ཆེན་ག་རེ་ཟེར། བློ་བཟང་ཆོས་འཕེལ་ཟེར་མཁན་དེ་ཡིན་པ་རེད། འཇམ་དབྱངས་སྟག་ལུང་ཐང་པ་ཟེར་ཁྲི་ཆེན་བློ་བཟང་ཆོས་འཕེལ་ཟེར་མཁན་དེ། ཆོས་སྐོར་གསུམ་གྱི་ལུང་གསུངས་པ་དེ་རྟ་མགྲིན་གྱི་དེ་ནས་ལུང་བ་རྟ་མགྲིན་གསང་སྒྲུབ་ཀྱི་བརྒྱུད་པ་དེ་དབོན་སྟོན་སྐྱབས་མགོན་མ་ནས་མར་བརྒྱུད་པ་རེད་བ། དེ་སྨོན་ལམ་བཟུང་ནས་ནི་སྨོན་ལམ་གྱི་ལུང་དེ་གིས་རྒྱ་གར་པཎྜི་ཏའི་སྐུ་མདུན་ལ་རྟ་མགྲིན་གྱི་ཆོས་སྐོར་དེ་གསན་པ་ཡིན་ཟེར་གྱི་དེ། དེ་ནས་འདུག་བ། ཤངས་པ་རིན་ཆེན་སྣ་བདུན་ཞེས་པ་མི་རབས་7པ་ལ་ལེགས་པོ་བྱུང་། སྨོན་ལམ་བཟུང་ནས་རྟགས་ཚུལ་ཡང་གསུངས་སོ་ཟེར། རྒྱ་མངོན་གྱུར་ཡོད་པ་དང་མེད་པ་གཉིས་ཡོད་རེད། གཉིས་ཀ་བཞག་ནས་འགྲིག་པ་རེད། ཡིན་གཅིག་མིན་གཅིག་མེད་པ་ཅིག་དགོས་ཀྱི་མ་རེད་ཟེར། ཕུ་ནི་བདེ་དང་གཞན་འགྲུལ་ཆེ་རེད་ཟེར་དུས་ཕུ་ཡིག་དེ་ནི་བ་ཡིག་དེ་རེད་བ། ཡི་གེ་བ་ཡིག་དེ་ནི་བདེ་བ་དང་གཞན་ལ་འགྲོ་གི་རེད་ཟེར་དེ་རེད་བ། གཙང་ཡང་དཀའ། སེམས་ཅན་སྐྱེས་པའི་ལྷ་མང་ན་ཉེ་བ་རེད་ཟེར། རང་དང་ལྷན་ཅིག་སྐྱེས་པ་དེ་ང་རང་ཚོ་ལྷ་དང་བདུད་གཉིས་ཀ་ཡོད་པ་འདྲ་དང་། Free audio post production by Auphonic.com.